སྐབས་16པའི་བོད་མི་མང་སྤྱི་འཐུས་གྲོས་ཚོགས་ཚོགས་དུས་བཞི་པ་དེ་ཕྱི་ཟླ་9པའི་ཚེས་པ་19ནས་28བར་སྐོང་ཚོགས་གནང་ཞིང་། གྲོས་ཚོགས་ཀྱི་ལས་ཡུན་འདིའི་རིང་མྱ་ངན་གུས་འདུད་ཀྱི་གྲོས་ཆོད་ལྔ་དང་། དེ་བཞིན་གདུང་སེམས་མཉམ་སྐྱེའི་གྲོས་ཆོད་དོན་ཚན་བདུན་ཅན་ཞིག་གཞན་ཡང་ཁྲིམས་སྒྲིག་བསྐྱར་བཅོས་རིགས་གཅིག་གི་ཐོག་གྲོས་བསྡུར་གནང་ཡོད་པ་རེད། སྤྱི་བཏང་ལམ་ལུགས་ལྟར་ཕྱི་ཟླ་3པའི་ནང་སྐོང་ཚོགས་གནང་བའི་གྲོས་ཚོགས་དེ་ནི་གཙོ་བོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་གཏན་འབེབས་གནང་ཕྱོགས་དང་འབྲེལ་བའི་སྐོར་ཡིན་པ་དང་། ཕྱི་ཟླ་9པའི་གྲོས་ཚོགས་དེ་ནི་ལྷན་ཁང་ཁག་གི་ལས་བསྡོམས་དང་འབྲེལ་བའི་སྐོར་བཀའ་བསྡུར་སྦྱང་བཤད་གནང་རྒྱུའི་ཚོགས་འདུ་ཞིག་ཡིན་པ་རེད། ཉེ་ཆར་མཇུག་སྒྲིལ་བའི་ཚོགས་འདུའི་གནས་བབ་སྤྱི་དང་། ལྷག་པར་དུ་ཐེངས་འདིའི་གྲོས་ཚོགས་ནང་བྱུང་བའི་གནད་དོན་བྱེ་བྲག་པ་ཁག་ཅིག་དང་འབྲེལ་བའི་སྐོར། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གདན་ཞུས་ཀྱིས་གླེང་མོལ་ཞུས་པ་ཡིན། མཁན་པོ་བསོད་ནམས་བསྟན་འཕེལ་མཆོག་ད་མཛད་བྲེལ་ཞུ་བྱེད་བར་དེ་ཡིན་ནའི་ང་ཚོའི་ལས་རིམ་འདིའི་ཐོག་ལ་ཡང་བཞུགས་སྒར་རྡ་རམ་ས་ལ་ནས་ང་ཚོའི་སྒྲ་འཇུག་ཁང་ནང་ལ་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས་ལགས། ད་ཉེ་ཆར་ཚོགས་འདུ་ཉི་མ་10འི་རིང་ག་འདུག་སེ་གནང་བ་རེད། ཡིན་དུས་ཙམ་པ་ད་གྲོས་ཚོགས་ཀྱི་ཚོགས་འདུ་ག་དུས་ཚོགས་ཡིན་པ་ཡིན་ནའི་དེང་སང་དོ་སྣང་བྱེད་མཁན་ད་ཞེ་པོ་ཅིག་མང་རུ་འགྲོ་གི་འདུག་དཔེར་ན་ཆ་བཞག་པ་ཡིན་ན་དེང་སང་ཅིག་གི་བརྒྱུད་ལམ་ཁག་མང་པོ་ཅིག་ནས་གྲོས་ཚོགས་ཀྱི་ཚོགས་འདུ་གཟིགས་ཐུབ་ཡ་ཡོད་པ་དང་། ལྷག་པར་དུ་ད་སྤྱི་ཚོགས་དྲ་ལམ་ཁག་ནང་ལ་ཡ་ཚོགས་འདུ་ཚུགས་ཚར་བའི་གནས་ཚུལ་མང་པོ་ཅིག་འདུག་སེ་འགྲེམས་སྤེལ་གནང་གི་ཡོད་རེད། ཡིན་དུས་ཙམ་པ་ཅིག་གི་སྤྱི་ཡོངས་ཀྱི་ཆ་ནས་མིའི་དོ་སྣང་ཞེ་པོ་ཅིག་ཆེ་རུ་ཕྱིན་བསྡད་ཡོད་རེད། ད་ཡིན་དུས་ཙམ་པ་ཅིག་སྤྱི་འཐུས་གྲོས་ཚོགས་ཀྱི་ནང་ལོགས་ཆ་བཞག་པ་ཡིན་ན་འདིའི་སྐོར་གླེང་སློང་མང་པོ་བྱུང་སོང་། སྔོན་ལ་ཡ་ཞིབ་ཕྲའི་གནས་ཚུལ་འདི་ཚོ་མ་ཞུས་གོང་ལ་ཡ་སྤྱི་འཐུས་ཚོགས་གཙོ་མཆོག་ད་རེས་ཀྱི་ཚོགས་འདུ་འདིའི་སྔ་རྗེས་ཀྱི་ད་ཅིག་ཉི་མ་10འི་རིང་ག་ཚོགས་འདུ་འདིའི་ཚོགས་གཙོའི་ངོས་ནས་ཐུགས་བློ་ཁེངས་ལོས་ག་ཚོད་ཅིག་བྱུང་ཡོད་ན། ལགས་རེད། བཀའ་དྲིན་ལགས་རེད་ལགས། ད་ལྟ་ང་ཚོ་ད་སྐབས་16པའི་གྲོས་ཚོགས་ཚོགས་དུས་བཞི་པ་དེ་ཆགས་བསྡད་རེད། རྩ་བའི་ང་ཚོ་ད་མང་བ་ཅིག་མཁྱེན་གྱི་རེད་བསམ་གྱི་འདུག་ལོ་གཅིག་ནང་ལོགས་ལ་གྲོས་ཚོགས་ཐེངས་གཉིས་ཚོགས་ཀྱི་ཡོད་རེད། གྲོས་ཚོགས་ཐེངས་དང་པོ་དེ་ང་ཚོ་ཕྱི་ཟླ་3པའི་ནང་ལ་ཚོགས་ཀྱི་ཡོད་རེད། དེ་གཙོ་བོ་ད་བོད་མིའི་སྒྲིག་འཛུགས་ཀྱི་དབུས་སའི་ཡན་ལག་གི་ད་འགྲོ་སོང་གཏོང་ཡག་གཙོ་བོ་སྔོན་རྩིས་གཏན་འབེབས་བྱེད་ཡག་གི་གཙོ་བོ་གྲོས་ཚོགས་དེ་ཆགས་བསྡད་རེད། ད་ལྟ་ཕྱི་ཟླ་9པའི་གི་གྲོས་ཚོགས་དེ་གཙོ་བོ་ད་ང་ཚོ་ལྷན་ཁང་ཁག་གི་ལས་བསྡོམས་དང་འབྲེལ་བའི་ཐོག་ནས་ཨ་ནི་བགྲོ་གླེང་གོ་བསྡུར་བྱེད་ཡག་དང་དྲི་བ་བཏང་ཡག་དེ་འདྲ་ཆགས་བསྡད་རེད། ཨ་ནི་དེ་དང་མཉམ་དུ་ང་ཚོ་གྲོས་ཚོགས་ཀྱི་ལས་རིམ་ནང་ལོགས་ལ་ད་བཀའ་རྟགས་བཅར་འདྲི་དྲི་བ་བཏང་ཡག་ཨ་ནི་དེ་ག་ནང་བཞིན་གྱི་ཐུགས་སྣང་གཞེན་སྐུལ། ཨ་ནི་གྲོས་ཆོད་གྲོས་འཆར་ཁྲིམས་བཟོ་དེ་འདྲས་ཀྱི་ཐོག་ནས་ད་ལྟའི་ང་ཚོ་གྲོས་ཚོགས་ཕྱི་ཟླ་9པའི་གི་གྲོས་ཚོགས་ད་ང་ཚོ་ལས་ཉིན་དགུ་རེད། ཕྱི་ཚེས་19ནས་28བར་དུ་དེའི་རིང་ལ་ད་ཁྲིམས་སྒྲིག་བསྐྱར་བཅོས་རེད། ཨ་ནི་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་རེད། བཀའ་རྟགས་བཅར་འདྲི་དྲི་བ་རེད། ཨ་ནི་དེ་ག་ནང་བཞིན་གྱི་སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར་རེད། ཨ་ནི་ལྷན་ཁང་ཁག་གི་ལས་བསྡོམས་དང་འབྲེལ་བའི་ཐོག་ནས་གོ་བསྡུར་སྦྱོང་བཤད་བྱེད་ཡ་རེད། དེ་ག་ནང་བཞིན་གྱི་ད་མང་གཙོ་རྩིས་རིག་ཚོགས་ཆུང་སྐབས་8པའི་གི་སྙན་ཐོ་དེ་སླེབས་བསྡད་རེད། དེ་ཚོའི་ཐོག་ལའང་བགྲོ་གླེང་དང་ཨ་ནི་མཇུག་སྐྱོང་བྱེད་ཡ་གི་གྲོས་ཆོད་བཞག་ཡ་དེ་འདྲའི་བལྟས་འོ་ཅིག་སྤྱི་ཡོངས་ཀྱི་ཐོག་ནས་ད་ང་ཚོ་ཐོག་མར་ཚོགས་གཙོ་གཉིས་ཀྱི་ལས་འཆར་ལས་རིམ་བང་བསྒྲིགས་པ་ནང་བཞིན་ཚགས་ཚུད་པོ་ཡག་པོ་ཅིག་བྱུང་སོང་བསམ་གྱི་ཡོད། ལགས་ལགས་སོ། དཔེར་ན་ད་ལྟ་གསུངས་པ་ནང་བཞིན་རེད། སྤྱི་ཟླ་9པའི་གྲོས་ཚོགས་འདིའི་ནང་ལ་ཡ་ད་ད་རེས་ཉེ་ཆར་མཇུག་སྒྲིལ་གནང་པའི་གྲོས་ཚོགས་འདིའི་ནང་ལ་གཙོ་བོ་གཅིག་འདི་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་མ་ལག་དང་བཅས་པའི་ལས་བསྡོམས་སྙན་སྒྲོན་དང་འདིའི་སྐོར་ལ་ཡ་བཀའ་བསྡུར་གནང་ཡ་རེད། ད་ཡིན་ནའི་གཅིག་གི་ཉི་མ་མང་པོ་ཞེ་པོ་ཅིག་གི་ད་ཅིག་ལྷན་ཁང་སོ་སོ་སོའི་ལས་བསྡོམས་ཨ་ལེ་ཉན་རིང་པོ་ཞེ་པོ་ཅིག་རེད་ཤག་ད་ལས་བསྡོམས་འདིའི་ནང་ལ་བགྲོ་གླེང་དང་དེ་འདྲ་ཡོང་གི་ཡོད་རེད། རྣམ་པ་ཚོས་ད་རེས་ཀྱི་ཅིག་ལྷན་ཁང་ཁག་གི་ད་ལས་བསྡོམས་སྙན་སྒྲོན་འདི་ཚོའི་ནང་ནས་ད་ལྟ་སྤྱི་འཐུས་ཚོགས་གཙོའི་ངོས་ནས་གཟིགས་པ་ཡིན་ན་ཅིག་འདིའི་ཐོག་ལ་ཡ་སྤྱི་འཐུས་ནང་ལོགས་ལ་བགྲོ་གླེང་ཆེ་ཤོས་ཅིག་ག་རེའི་ཐོག་ལ་བྱུང་ཡོད་ན། ཨ་ནི་རྒྱུ་མཚན་ག་རེའི་ཐོག་ནས་བྱུང་ཡོད་ན། ལགས་རེད། ད་གཙོ་བོ་ང་ཚོ་ལྷན་ཁང་ཁག་ནང་ལོགས་ལ་ད་ང་ཚོ་ད་ལྟ་ལྷན་ཁང་བདུན་ཡོད་རེད་པ་ལགས། ལགས་རེད། ཆོས་རིག་ཨ་ནི་ནང་སྲིད། ཤེས་རིག་དེ་ནས་མར་འཕྲོད་བསྟེན་དང་ཨ་ནི་ཕྱི་དྲིལ་དང་བདེ་སྲུང་དང་དེ་འདྲའི་ཚན་པའི་གི་ད་ལྷན་ཁང་བདུན་ཡོད་རེད། ད་ང་ཚོ་དང་པོ་སྔོན་མ་འདྲ་ཡིན་ན་ལྷན་ཁང་རེ་གཅིག་ལ་བགྲོ་གླེང་ཞེ་དྲག་ཡོང་གི་ཡོད་མ་རེད། དཔེར་ན་སྤྱི་འཐུས་གསུམ་བཞི་ཙམ་གྱིས་ད་དྲི་བ་འདྲ་བགྲོ་གླེང་འདྲ་དེ་གནང་ནས་ཨ་ནི་ལྷན་ཁང་གི་འབྲེལ་ཡོད་བཀའ་བློན་གྱིས་ལན་རྒྱག་ཡག་དེ་དེ་འདྲའི་བྱས་ནས་གང་ལྟར་ལྷན་ཁང་དེ་གི་ལས་བསྡོམས་མཇུག་སྒྲིལ་འགྲོ་གི་རེད། ད་ལྟ་དུས་ཚོད་འདི་ལ་ད་ཕལ་ཆེར་ད་ང་ཚོ་ཐོག་མར་གྱི་ད་རྩ་བའི་ཚོགས་གཙོ་ངོས་ནས་ལས་རིམ་འགྲོ་སྟངས་ཀྱི་ཐོག་ལ་སྟངས་འཛིན་བྱེད་དགོས་རེད། དེ་ཡིན་ན་ད་ནང་སྲིད་ལས་ཁུངས་དང་འབྲེལ་བའི་ཐོག་ནས་ད་ང་ཚོ་བུད་མེད་ཉིན་མོ་དང་ཨ་ནི་དེ་ག་ནང་བཞིན་གྱི་ད་རྒྱ་གར་གྱི་ལག་ཁྱེར་བཟོ་ཕྱོགས་འདྲ་བོ་དང་དེ་འདྲས་ནས་འཕྲོས་ནས་ད་ག་ལོ་རེད། བགྲོ་གླེང་མང་ཆེ་བ་ཅིག་དེ་ཚོ་གི་ཐོག་ལ་ཤུགས་ཆེན་པོ་ཅིག་འགྲོ་སོང་། དེ་ག་ནང་བཞིན་གྱི་ད་ལྷན་ཁང་ཁག་ཚོགས་མི་ནང་ལོགས་ལ་སྤྱི་འཐུས་དགུ་བཅུ་དགུ་བཅུ་གི་ཆ་ཤས་བཞེས་ནས་རྩ་བའི་ད་ང་ཚོ་སྤྱི་འཐུས་རྣམ་པ་གི་དགོངས་པ་བཞེས་ཕྱོགས་རེད། ཨ་ནི་བཀའ་བློན་རྣམ་པ་གི་ལན་འདེབས་གསལ་བཤད་རེད། གང་ལ་གང་འཚམ་ཅིག་བལྟས་ཡོང་དུས་ད་ང་ཚོ་བལྟས་ཚེ་ག་ལོ་རེད། ཅིག་ཚད་མཐོན་པོའི་གི་གནས་ཚད་འདྲ་ཟིན་ཐུབ་ཡས་ཀྱི་དེ་ དེ་འདྲའི་སླེབས་འདུག་བསམ་བསམ་གྱི་དེ་བྱུང་སོང་། ད་ཡིན་ན་ད་བཀུར་འོས་སྤྱི་འཐུས་རྣམ་པ་གིས་གསུངས་འོང་དུས་རྒྱུ་མཚན་སོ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 ་ད་མ་འདྲ་བ་མ་འདྲ་བ་རེད་བ། རྒྱུ་མཚན་གཅིག་རང་ད་དེ་ག་རང་གིས་ཐག་ཆོད་ཡ་གང་ཡང་མི་འདུག་ད་རྒྱུ་མཚན་གསུང་སྟངས་མ་འདྲ་བ་རེད། འོང་དེ་དང་མཉམ་དུ་རྒྱུ་མཚན་མ་འདྲ་བ་བཤད་འོང་དུས་ད་ཕ་གི་ནས་ལན་འདེབས་དང་གསལ་བཤད་བྱེད་སྟངས་དེ་འོང་དེའི་སྟོབས་ཀྱི་ཐོག་ནས་ཁོ་མ་འདྲ་བ་སླེབས་ཡོང་ཡ་ཅིག་ཆགས་འདུག་དོ། ལགས་རེད། ད་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཆ་བཞག་པ་ཡིན་ན་སྤྱི་འཐུས་ཚོགས་གཙོ་ལ་ཕེབས་བྱས། ད་འདི་ལས་ཡུན་ཚོགས་གཙོའི་ལས་ཡུན་འདིའི་རིང་ག་གི་ད་ཚོགས་འདུ་ཐེངས་བཞི་པ་འདི་གྲུབ་གནང་བ་རེད། ཡིན་དུས་ཙམ་པ་ཅིག་ཚོགས་འདུའི་འགྲོ་ཕྱོགས་རེད། ཨ་ནི་སྟངས་འཛིན་གནང་ཕྱོགས་རེད། འདི་ཚོའི་ཐོག་ལ་ཡ་ཅིག་གི་སྐུ་ངོ་ཚོགས་གཙོའི་ངོས་ནས་ད་འདི་ག་ཚོད་རེད། དེ་སྔ་དང་བསྡུར་བ་ཡིན་ན་ཅིག་ཚོགས་གཙོའི་སྤྱི་འཐུས་ཀྱི་ད་གྲོས་ཚོགས་ཁོ་རང་གསར་པ་ཅིག་ཆགས་བསྡད་ཡོད་རེད། ད་ལྟ་ཚོགས་འདུ་བཞི་མ་ཞིག་འགྲོ་གི་ཡོད་མ་རེད། ཡིན་དུས་ཙམ་པ་ཅིག་གི་ཚོགས་འདུ་སྤྱི་ཡོངས་ཀྱི་ཐོག་ལ་ཡ་ཅིག་སྟངས་འཛིན་གནང་ཕྱོགས་དང་ཅིག་ཚོགས་གཙོ་ལ་ཡ་འགན་འཁུར་དང་ཨ་ནི་སྤྱི་འཐུས་རྣམ་པའི་ངོས་ནས་ཅིག་བརྩི་བཀུར་ཞུ་སྟངས་དེ་ཚོ་ག་འདྲས་ཡོད་པ་ཅིག་ལ་གཟིགས་ཀྱི་ཡོད་ན། དེ་ཐུགས་ཚོར་སྒེར་གྱི་ཐུགས་ཚོར་ཅིག་ག་འདྲས་བྱུང་གནང་ཡོད་ན། ཨོ་ད་ལྟ་ད་ཁ་སང་སྔོན་མ་དང་པོ་ང་ཚོ་སྐབས་16པ་དང་པོ་གསར་པ་སླེབས་པའི་སྐབས་སུ་ད་ང་ཚོ་དམ་བཅའ་ཕུལ་ཚར་བའི་རྗེས་ལ་ང་ཚོ་ཚོགས་ཐེངས་དང་པོ་དེ་ཚོགས་རེད། དེ་དུས་ངས་དབུ་འབྱེད་ཀྱི་གཏམ་བཤད་ནང་ལ་ཞུ་ཡ་བྱུང་། ག་རེ་ཟེར་ན་ད་ང་ཚོ་སྤྱི་འཐུས་རྙིང་པ་གང་ལ་གང་འཚམ་ཞིག་ཕེབས་བསྡད་རེད། སྤྱི་འཐུས་རྙིང་པ་དེ་ཚོ་ད་དངོས་གནས་ཀྱི་ད་དེ་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཉམས་མྱོང་ཡོད་མཁན། ལྷག་པར་དུ་གྲོས་ཚོགས་ཀྱི་འགྲོ་སྟངས་ཐོག་ལ་ཐུགས་སྣང་གནང་མཁན་དེ་འདྲའི་ཞེ་ཅིག་ཕེབས་བསྡད་རེད། དེ་ཚོ་ཐོག་ནས་མ་འོངས་པ་ང་ཚོ་གྲོས་ཚོགས་ཀྱི་སྣེ་ཁྲིད་བྱེད་ཐུབ་ཡ་དང་ཚོགས་གཙོ་གཉིས་ལ་ཡང་དངོས་གནས་ཀྱི་ད་ཅིག་རླབས་ཆེ་ཡ་གི་དེ་ནི་ང་ཚོ་རོགས་འདེགས་ཡོང་ཡ་གཅིག་དང་། ཨ་ནི་དེ་ག་ནང་བཞིན་གྱི་ད་སྤྱི་འཐུས་གསར་པ་ཡང་བརྒྱ་ཆ་50ལྷག་ཙམ་ཞིག་ཕེབས་བསྡད་རེད། དེ་ཚོ་དེ་དེ་སྔ་མང་བ་ཅིག་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་ཕྱག་ལས་འདྲ་མིན་གནང་ནས་ཉམས་མྱོང་ཡོད་མཁན་གྱི་གནས་སྟངས་ཤིག་ཆགས་བསྡད་དུས་ང་ཚོ་གྲོས་ཚོགས་འདི་ད་ཁོ་ད་དེ་སོང་དུ་བཤད་པ་ནང་བཞིན་ན་འདབ་གཤོག་གཉིས་ལྡན་འདྲ་བོ་ཞིག་ཆགས་ནས་ཁོ་གང་ལ་གང་འཚམ་ཅིག་ང་ཚོ་ཆེས་སྤོབས་པ་ལྡན་པའི་ཐོག་ནས་སྤྱི་པའི་ལས་དོན་སྒྲུབ་ཐུབ་ཡག་གི་རེ་བ་འདུག་ཟེར་ནས་དེ་ཞུ་ཡིན། དེ་ཞུ་བ་ནང་བཞིན་གྱི་ད་ལྟའི་དུས་ཚོད་ལ་ང་དེ་རེ་བ་དེ་ཤུགས་ཆེན་པོ་འདུག་ཡིན་ན་ད་ཚོགས་གཙོ་སྒེར་ལ་བརྩི་བཀུར་ཟེར་དེ་ཁོ་ཅིག་སོ་སོ་གི་ཅིག་ལས་དོན་བྱེད་ཕྱོགས་དང་དེ་འདྲའི་གི་ཐོག་ནས་རག་ལས་ཡོང་དུས་ད་ལྟའི་དུས་ཚོད་ལ་སྤྱི་འཐུས་ཕྱོགས་ཡོངས་ཀྱི་ཐོག་ནས་ཅིག་ང་ཚོ་གི་ག་རེ་ཞུ་བ་ཡིན་ན་དེ་ཚོ་ལ་གསན་འཇོག་གནང་ཡ་གཅིག་དང་། ཨ་ནི་ལྷག་པར་དུ་གྲོས་ཚོགས་ཀྱི་ཚོགས་འོང་དུས་ཚོགས་འདུའི་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞིའི་ཐོག་ལ་ད་འགྲོ་ཐུབ་དགོས་ཡ་དེ་གལ་ཆེན་པོ་ཡིན་དུས་ཚང་མ་གི་དེ་ཚོའི་ཐོག་ལ་དོ་སྣང་གནང་ཡ་དང་དེ་ཚོ་དེ་ད་སྔ་མ་ལས་བལྟས་པ་ཡིན་ན་ཡར་རྒྱས་ཞེ་དྲག་འགྲོ་གི་འདུག་ལགས་ལགས་སོ། ད་ལྟ་འདི་ད་རེས་ཀྱི་སྤྱི་འཐུས་སྐབས་16པའི་གྲོས་ཚོགས་ཚོགས་དུས་བཞི་པ་འདིའི་ཉིན་དང་པོ་ཉིན་ཀ་ཨ་ནི་སྤྱི་འཐུས་ཚོགས་གཙོའི་གསུང་བཤད་ཅིག་གནང་ཡོད་རེད། ད་འདི་རིང་མིན་རྒྱ་ནག་ནང་ལ་ཡ་ད་ཏང་གི་ཚོགས་ཆེན་ཐེངས་19པ་ཚོགས་ལ་ཉེ་བའི་གནད་དོན་དང་འབྲེལ་བའི་སྐོར་ལ་ཡ་གསུང་བཤད་ཅིག་གནང་ཤག་སྔོན་ལ་ཡ་གསུང་བཤད་ཀྱི་དུམ་བུ་དེ་ཅིག་གསན་རོགས་གནང་ཞུ་གི་ཡིན། ཏང་གི་ཚོགས་ཆེན་ཐེངས་19པ་འཚོགས་ཀྱི་ཡོད། དེའི་རྗེས་ཀྱི་རྗེས་འབྲེལ་གྱི་ད་ང་ཚོ་འགོ་ཁྲིད་ཡོང་མཁན་ཐོག་ནས་ཨ་ནི་དགོངས་པ་ཟབ་བཞེས་གནང་ཡ་གཅིག་དང་། ལྷག་པར་དུ་ད་ང་ཚོ་བོད་དོན་གྱི་ཐོག་ལ་དངོས་གནས་ཀྱི་བསྐྱར་ཞིབ་ཡོང་ཡ་དང་། ཨ་ནི་ང་ཚོ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་འབྲེལ་མོལ་ཡོང་ཡ་ལ་ཨ་ནི་དགོངས་པ་ཆེ་བཞེས་ཞུ་དགོས་གལ་ཆེན་པོ་རེད་ཟེར་ནས་དེ་རིང་འདི་གཅིག་གསལ་འདེབས་ཞུ་ཡ་ཡིན། ད་ལྟ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དཔེར་ན་ད་རིང་མིན་ཏང་གི་ཚོགས་ཆེན་དེ་ཚུགས་ལ་ཉེ་བ་རེད། ཉི་མ་ཁ་ཤས་ཤིག་མ་ཞིག་ཡོད་མ་རེད། ད་འདིའི་སྐབས་ལ་ད་ལྟ་ཅིག་གྲོས་ཚོགས་ཀྱི་ཚོགས་དུས་ཉི་མ་དང་པོའི་ཉིན་ཀ་ལ་ཡ་ད་ད་ལྟ་གསུང་བཤད་འདུག་གནང་ཤག་ཡིན་དུས་ཙམ་པ་ཅིག་དངོས་གནས་བྱས་པ་ཡིན་ན་ད་རེས་ཀྱི་གྲོས་ཚོགས་ཀྱི་ཚོགས་འདུ་འདི་ནང་འདིའི་ཐོག་ལ་ཡ་མིས་དོ་སྣང་ཆེན་པོ་ཅིག་གི་བྱེད་ཀྱི་རེད་བསམ་པའི་ད་ཅིག་གི་ཚོད་དཔག་བྱེད་མཁན་མང་པོ་བྱུང་སོང་། གང་ཟེར་ན་སྤྱི་འཐུས་ཚོགས་གཙོའི་གསུང་བཤད་ཁོ་རང་གནད་འགག་ཆེན་པོ་ཅིག་གི་ནང་ལ་ཡ་འདི་གསུངས་ཡོད་རེད། ཡིན་པ་ཡིན་ནའི་ཚོགས་འདུ་རང་གི་ནང་ལ་ཡ་འདི་གའི་བགྲོ་གླེང་བྱུང་མ་སོང་། སྐབས་དེ་དུས་ད་ལྟ་སྤྱི་འཐུས་ཀྱི་ཚོགས་གཙོའི་ངོས་ནས་ད་ལྟ་གསུང་བཤད་ཀྱི་ནང་ལོགས་ལ་ཡ་སྔོན་འགྲོའི་སྔོན་གླེང་གི་གསུང་བཤད་འདི་ནང་ལོགས་ལ་ཡ་ཚོགས་འདུ་ད་དབུ་འབྱེད་ཀྱི་གསུང་བཤད་ནང་ལོགས་ལ་ཡ་དམིགས་བསལ་ཏང་གི་ཚོགས་ཆེན་དང་འབྲེལ་བའི་སྐོར་གསུང་བཤད་གནང་ཡ་འདི་གནད་འགག་ག་རེ་གཟིགས་གནང་ཡོད་ན། ལགས་རེད། ད་ང་ཚོ་གཙོ་བོ་བཀའ་དྲིན་ལ་འདི་རེད་བ། ང་ཚོ་བོད་སྤྱི་གི་བོད་དང་རྒྱ་ཡི་གི་དཀའ་རྙོག་དེ་སེལ་དགོས་ཡོད་ན། ད་ང་རང་ཚོ་གི་རྒྱ་ནག་ནང་གི་ཆབ་སྲིད་ཀྱི་གནས་སྟངས་ལ་འགྱུར་བ་ཅིག་འགྲོ་དགོས་ཀྱི་རེད། དེ་གཞི་བཟུང་གི་ཐོག་ནས་ད་ང་ཚོའི་ཕྱོགས་ནས་ཁོ་འགྱུར་བ་འགྲོ་བ་གཞི་བཟུང་གི་གོ་སྐབས་དེ་ཟིན་ཐུབ་དགོས་ཡ་གལ་ཆེན་པོ་ཡིན་ཏེ། ད་རིང་མིན་ད་ཏང་གི་ཚོགས་ཆེན་ཐེངས་19པ་དེ་ ཚོགས་ལ་ཉེ་དེ་ད་ཕྱི་ཟླ་10པའི་ནང་ལོགས་ལ་ད་ཚོགས་དགོས་རེད། དེའི་ཐོག་ནས་ད་འགོ་ཁྲིད་གསར་པ་ག་འདྲས་སླེབས་ཀྱི་འདུག་ཁོང་རྣམ་པ་གིས་ད་ང་ཚོ་བོད་དོན་གྱི་ཐོག་ལ་དགོངས་པ་བཞེས་ཕྱོགས་རེད། རྒྱལ་སྤྱིའི་སྤྱི་ཚོགས་དང་འབྲེལ་བའི་ཐོག་ནས་ཆབ་སྲིད་ཀྱི་ཁ་ཕྱོགས་ག་འདྲས་བསྒྱུར་གྱི་ཡོད་མེད་དེ་འདྲས་ཀྱི་ཐོག་ནས་ད་ང་ཚོ་དེ་ལ་དོ་སྣང་སྤྲད་ཐུབ་དགོས་ཡ་གཅིག་དང་། དེ་དང་མཉམ་དུ་ད་ང་རང་ཚོ་ལ་རྒྱབ་སྐྱོར་བྱེད་མཁན་གྱི་ད་གཞུང་རེད། གྲོས་ཚོགས་རེད། ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། གནད་ཡོད་མི་སྣ་རེད། དེ་ཚོ་དེ་གོ་སྐབས་ཟིན་ནས་ག་འདྲ་ང་ཚོ་བོད་དང་རྒྱ་གཉིས་ཀྱི་དཀའ་རྙོག་དེ་སེལ་ཡ་ལ་ཕན་ཚུན་སྐད་ཆ་བཤད་ནས་ད་ཅིག་ཐག་གཅོད་ཡོང་ཐུབ་ཡ་ཅིག་བྱེད་དགོས་པ་ཡིན་དུས་ད་དེ་ཚོ་དེ་ང་ཚོ་གལ་ཆེན་པོ་ཅིག་མཐོང་གི་ཡོད་རེད། དེ་ཡིན་དུས་ཚོགས་གཙོ་སྒེར་གྱི་ངོས་ནས་དེ་གལ་ཆེན་པོ་ཅིག་བརྩི་གི་ཡོད། ཡིན་ན་ད་ང་ཚོ་འདིའི་ཐོག་ལ་དམིགས་བསལ་གྱི་ད་བགྲོ་གླེང་བྱེད་ཡ་གི་ག་ལོར་གོ་སྐབས་ཟེར་ན་སྡིངས་ཆ་འདྲ་བོ་དེ་ང་ཚོ་བསྐྲུན་ཡོད་མ་རེད། ཡིན་ན་ཡང་ད་དེ་ཐོག་ལ་གོ་སྐབས་ཟིན་ནས་བཀའ་མོལ་གནང་ན་གནང་ས་ཡོད་རེད། ང་ཚོ་ད་ལྟ་བོད་ནང་གི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཅིག་ཁུར་བ་རེད། དེ་ནང་ལ་དོན་ཚན་བདུན་ཡོད་རེད། དོན་ཚན་གཅིག་དེ་ད་ང་ཚོ་བོད་རྒྱ་གཉིས་ཕན་དབུ་མའི་ལམ་གྱི་ཐོག་ནས་རྒྱ་ནག་གཞུང་ནས་ཨ་ནི་དགོངས་པ་གུ་ཡངས་ཀྱི་སྲིད་བྱུས་བསྟན་ནས་གོ་སྐབས་ཟིན་ཐུབ་དགོས་ཡ་དེ་གཙོ་བོ་གྲོས་ཆོད་ཅིག་བཞག་ཡོད་རེད། ལགས་རེད། འདི་དཔེར་ན་སྤྱི་འཐུས་ཀྱི་ད་ལྟ་ཚོགས་གཙོའི་གསུང་བཤད་ནང་ལ་འདི་ཡིན་དུས་ཙམ་པ་ཅིག་སྤྱི་འཐུས་གྲོས་ཚོགས་ནང་ལ་འདིའི་ཐོག་ལ་ཡང་གླེང་སློང་བྱས་ཡ་ཉུང་དྲགས་པའི་གཟིགས་ཚུལ་བྱུང་ཡོད་ན། ད་ཞེ་པོ་ཅིག་དེ་ཐོག་ལ་གླེང་སློང་ཉུང་དྲགས་སོང་བསམ་བསམ་གྱི་དེ་ཚོར་སྣང་མ་བྱུང་། ཡིན་ན་ད་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཐོག་ལ་སྤྱི་འཐུས་ཕལ་ཆེར་18 19ཙམ་གྱིས་ད་གོ་སྐབས་བཞེས་ནས་ལེན་སོང་། ཡིན་ན་དེ་རྣམས་ཁོང་རྣམ་པ་གི་གསུང་སྟངས་ཀྱི་ཐོག་ནས་ད་ག་ལབ་རེད། ཟིན་ཙམ་ཟིན་ཙམ་མ་གཏོགས་ཞིབ་ཆ་ང་ཚོ་ད་དེའི་ཐོག་ལ་བགྲོ་གླེང་དམིགས་བསལ་ཞུས་མེད་དུས། དེ་འདྲས་ཀྱི་ད་ཅིག་ག་ལབ་རེད། ད་བཀའ་ཤག་གི་ཐོག་ནས་དེའི་ཐོག་ལ་གསལ་བཤད་ཅིག་གནང་སོང་། དེ་འདྲས་ཡིན་དུས་ང་ཚོ་ད་ག་འདྲ་རྒྱ་ནག་གི་དོ་སྣང་གནང་བ་ཡིན་ན། ད་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་འགྱུར་བ་མེད་པའི་ཐོག་ནས་ག་འདྲ་ང་རང་ཚོ་ངོས་ནས་འབྲེལ་མོལ་བྱེད་ཡ་ལ་ཅིག་འདོད་པ་ཤུགས་ཆེན་པོ་ཡོད་པ་གཅིག་དང་། དེ་གཞི་བཟུང་གི་རྒྱ་ནག་ནས་ད་ལྟ་གོ་སྐབས་དེ་ཚོ་ཟིན་ཐུབ་དགོས་ཡ་གི་གལ་ཆེན་པོ་ཅིག་ཡིན་པ་དེ་གསལ་པོ་བྱུང་སོང་བསམ་གྱི་འདུག་དེ་ནས་སྐུ་ངོ་ཚོགས་གཙོ། ད་ད་རེས་ཀྱི་ཚོགས་འདུ་འདིའི་ནང་ལ་ཡ་ད་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་འདི་དང་པོ་འགྲོ་གི་ཡོད་རེད། ཡིན་དུས་ཙམ་པ་ད་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་སྙན་སྒྲོན་དང་འབྲེལ་བའི་སྐོར་ལ་ད་འདི་ནང་སྤྱི་འཐུས་ཀྱི་ཆ་ཤས་བཞེས་པའི་སྐབས་ལ་ཡ། སྤྱི་འཐུས་རྣམ་པས་ཆ་ཤས་བཞེས་པའི་སྐབས་ལ་ཡ། ད་ཚང་མས་ད་རེས་ཀྱི་ཚོགས་འདུ་འདི་ནང་ཚོགས་འདུ་གང་ལྟར་ཡག་པོ་ཞེ་པོ་ཅིག་བྱུང་ཡོད་རེད། དེ་ཡིན་ནའི་ཡང་གཅིག་གི་ཚུར་ཕྱོགས་དེ་ལ་ཡ་ཚོགས་འདུ་ཚུགས་མ་ཐུབ་པའི་གནས་ཚུལ་འདི་ཡང་རྒྱུ་མཚན་འདི་ཚོགས་དུས་གཅིག་ཚུགས་མ་ཐུབ་པའི་གནས་ཚུལ་གཅིག་བྱུང་བ་རེད། འདིའི་རྒྱུ་མཚན་འདི་གང་ལྟར་ཡང་གཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་དགའ་ལྡན་ཕོ་བྲང་གི་མཚན་སྨོད་འདིའི་གོང་ལ་ཡ་སྤྱི་འཐུས་གཅིག་གིས་གང་ལྟར་གཅིག་ག་རེ་ཟེར་དགོས་རེད། གཞུང་བསྟེན་དགྲ་ལྷ་གནས་ཆུང་ཆོས་སྐྱོང་ཆེན་མོ་དང་ཡང་འདི་འདྲའི་གི་འབྲེལ་བའི་ཐོག་ལ་ད་གཅིག་གི་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་ད་ད་རེས་དེ་གི་གོང་ལ་ངས་ལས་རིམ་འགོ་ཚུགས་སྒང་ལ་ཞུས་པ་ནང་བཞིན་བྱས་འདིའི་ཐོག་ལ་ཡ་དོ་སྣང་བྱེད་མཁན་ཞེ་པོ་ཅིག་མང་རུ་ཕྱིན་པ་དང་། སྤྱི་འཐུས་གྲོས་ཚོགས་ཀྱི་ནང་ལོགས་ལ་གནས་ཚུལ་ག་རེ་བྱུང་མིན་དེ་ད་འཛམ་བུ་གླིང་གི་ཕྱོགས་ག་པར་བཞུགས་ཡོད་ནའི་མི་ཚོས་ནམ་སང་ནམ་སང་གཟིགས་ཐུབ་ཡ་བྱེད་དུས་ཙམ་པ་འདི་འདྲའི་གི་ཐོག་ནས་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་གི་བསམ་ཚུལ་རིང་ཐུང་དེ་འདྲ་སྣ་ཚོགས་དེ་འདྲ་ཡོང་གི་འདུག་ཨ་ནི་སྤྱི་འཐུས་གྲོས་ཚོགས་ལ་ཡ་གདེང་འཇོག་བྱེད་ཡ་ལས་མི་དེ་ཚོས་ད་འདི་ཅིག་གི་བོད་ཀྱི་རྩ་དོན། བོད་ནང་ལོགས་ཀྱི་བོད་མིའི་ཕན་ཡོན་ཕན་ཐོགས་དང་ལྷག་པར་དུ་ད་བཙན་བྱོལ་ནང་ལ་ཡོད་པའི་ཅིག་བོད་མིའི་སྒྲིག་འཛུགས་ཧྲ་ཏག་ཏག་བཟོ་ཡ་འདི་འདྲས་ཀྱི་ཐོག་ལ་ཡ་ཅིག་གི་དུས་ཚོད་མ་བཏང་བ་བྱས་འདི་འདྲས་བཀའ་མོལ་གནང་བྱས་བཞུགས་སོང་ཟེར་ཡ་འདི་འདྲས་འདུག་འདི་འདྲས་གཟིགས་པའི་སྐབས་ལ་ཡ་ད་ཅིག་གི་ཚོགས་གཙོའི་ངོས་ནས་ག་རེ་གནང་ཡ་ཡོད་རེད། དཔེར་ན་འདི་འདྲས་ཀྱི་སྐབས་ལ་ཡ་ཐུགས་འཚབ་ཆེ་ལོས་ཡོང་གི་ཡོད་ན། རེད། ད་ང་ཚོ་དེ་གྲོས་ཚོགས་ཚོགས་དུས་བཞི་པའི་སྐབས་སུ་ད་བར་ཆད་ཟེར་ན་མི་འདུག་ག་ད་བཀའ་མོལ་ད་བགྲོ་གླེང་གནང་ཕྱོགས་ཀྱི་ཆ་ནས་རེད། ཚིག་སྦྱོར་བེད་སྤྱོད་བྱེད་སྟངས་ཀྱི་ཐོག་ནས་རེད། དེ་འདི་དེ་འདྲས་ཀྱི་ད་ཅིག་བཀུར་འོས་སྤྱི་འཐུས་རྣམ་པ་ད་དགོངས་ཚུལ་ཚང་མ་གཅིག་པ་མ་རེད་བ་ལ། ད་ང་ཚོ་རེད། བོད་པའི་དཔེ་ལ་བཤད་པ་ནང་བཞིན་གྱི་མི་30་བསམ་པ་30་མཛོ་ 30་རྭ་ཅོ་60་ཟེར་བ་ནང་བཞིན་གྱི་དེ་འདྲས་ཀྱི་ད་ཅིག་སྐད་ཆ་བཤད་སྟངས་ཅིག་གི་ཐོག་ནས་གནས་ཚུལ་དེ་འདྲས་ཡོང་སྲིད་ཡོང་གི་འདུག་དེ་ཆགས་ཀྱི་འདུག་དེ་འདི་ད་ཡིན་ན་ཡང་ད་ང་ཚོ་དེ་ག་ལབ་དགོས་རེད། གྲོས་ཚོགས་ཀྱི་ནང་ལོགས་ལ་གནས་ཚུལ་ག་རེ་ཡོང་བ་ཡིན་ན་ཡང་ད་གཙོ་བོ་གྲོས་ཚོགས་འཐུས་མི་རང་གི་འགན་འཁུར་བའི་ཐོག་ནས་ཁོ་སོ་སོ་གི་བགྲོ་གླེང་གི་གོ་སྐབས་བཞེས་པ་ཡིན་ན་འདྲ། བགྲོ་གླེང་གི་གོ་སྐབས་བཞེས་པའི་སྐབས་སུ་ཅིག་ཆ་ཤས་ལེན་པའི་དུས་ཚོད་ལ་སོ་སོ་གི་ད་ཅིག་སྐད་ཆ་བཤད་ཡ་དེ་ཁོ་ཁུངས་ལུང་རྒྱུ་མཚན་དང་ལྡན་པ་ཅིག་བཤད་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་བ། ད་བཀའ་མོལ་ག་རེ་གནང་བ་ཡིན་ན་ཡང་ཁོ་དེ་བཤད་པ་ཡིན་ན་ནི་གྲོས་ཚོགས་ནང་ལོགས་ལ་ཡང་ཁོ་ཏན་ཏན་རྒྱུ་མཚན་འགྲོ་ས་ཡོད་རེད་བསམ་གྱི་འདུག་དེ་ག་ནང་བཞིན་གྱི་ད་གྲོས་ཚོགས་གཟིགས་མཁན་རྣམ་པ་ཡིན་ན་ཡང་ཁོ་ཆ་ཚང་བ་ཅིག་ཡག་པོ་གཟིགས་ཐུབ་པ་ཡིན་ན་ཁོ་གནས་ཚུལ་དེ་ག་འདྲས་ཡོང་གི་འདུག་ག་འདྲས་བྱས་ནས་ཁོ་ གསལ་པོ་ཆགས་སོང་བསམ་བསམ་གྱི་དེ་འདྲའི་ཚོར་སྣང་ཏན་ཏན་ཡོང་གི་འདུག་བསམ་གྱི་འདུག་ཡིན་ན་ད་གྲོས་ཚོགས་ནང་ལོགས་ལ་མཚམས་མཚམས་ད་མི་གྲོས་ཚོགས་འཐུས་མི་45ཡོད་རེད། བཀའ་བློན་བདུན་ཅིག་ད་ག་ནང་གི་སྲིད་སྐྱོང་ཚོ་50ལྷག་ཙམ་ཆགས་འགྲོ་གི་རེད། ད་དེ་གི་བསམ་བློ་གཅིག་དེ་བསམ་བློ་གཏོང་ཕྱོགས་ཟེར་ན་མི་འདུག་དགོངས་པ་བཞེས་ཕྱོགས་དེ་ཚོགས་གཙོ་རང་གི་ཐོག་ནས་ད་ཅིག་སྟངས་འཛིན་ཟེར་ན་མི་འདུག་གང་ལྟར་ཚང་མ་ནང་ལོགས་ལ་ཡ་ཅིག་བསམ་བློ་བཏང་དགོས་དུས། ཚང་མས་འོང་ང་ཚོ་བཀའ་མོལ་གསུང་སྟངས་ཀྱི་ཐོག་ནས་ཚོགས་གཙོ་ལ་སེམས་ཚོར་ཡོང་གི་རེད། ད་སེམས་ཚོར་ཡོང་བའི་དུས་ཚོད་ལ་དཔེར་ན་ང་ཚོ་ཚིག་ཇ་བེད་སྤྱོད་བྱེད་ཕྱོགས་དེ་ཚོ་ཏག་ཏག་བསྡད་མེད་པ་དང་ཅིག་གནས་སྟངས་དེ་འདྲས་ཆགས་པ་ཡིན་ན་ཚོགས་གཙོ་གི་ཐོག་ནས་ད་ང་རང་ཚོ་ཚོགས་གཙོའི་གི་དེ་སྔའི་ཚོགས་འདུའི་འགྲོ་ལུགས་ཀྱི་ལམ་ལུགས་ནང་ལོགས་ལ་ཚོགས་གཙོ་ཚིག་ཇ་དེ་ཚོ་དེབ་ཐེར་ནང་ལོགས་ལ་བསྟན་གྱི་ཡིན་ཟེར་ནས་ཐག་གཅོད་དེ་འདྲས་གནང་དགོས་རེད། ད་དེ་ཚོ་དེ་གནང་བ་ཡིན་ན་ཨ་ནི་དེའི་རྗེས་ཀྱི་རྗེས་འབྲེལ་གྱི་ཨ་ནི་གྲོས་ཚོགས་ཀྱི་ཐོག་ནས་དེ་ལ་མོས་མཐུན་ཞུ་བའི་ཐོག་ནས་ཁོ་ལས་རིམ་ག་རེ་ཡིན་ན་ཡང་མུ་མཐུད་ནས་འཕྲོ་སྐྱོང་ཐུབ་པ་ཅིག་གནས་སྟངས་ཆགས་བསྡད་རེད། ལགས་ལགས་སོ། ད་ལྟ་འདི་གསུང་དུས་ཙམ་པ་སྐབས་དེ་དུས་ཀྱི་གནས་ཚུལ་བྱུང་བའི་སྐབས་ལ་ཡ་ཨ་ནི་སྤྱི་འཐུས་ཀྱི་ད་ལྟ་ཚོགས་གཙོའི་ངོས་ནས་གསུང་བཤད་གནང་བ་ཅིག་གསན་རོགས་གནང་ཞུ་གི་ཡིན། བཀུར་འོས་སྤྱི་འཐུས་ཀྱིས་གསུངས་པ། དགའ་ལྡན་ཕོ་བྲང་དང་འབྲེལ་བ། གཟེངས་རྟགས། སྲོང་བཙན་གཟེངས་རྟགས་ཕུལ་བ་དེ་དགའ་ལྡན་ཕོ་བྲང་གི་ཐོག་ནས་གནང་བ་རེད་ཟེར་བ་དང་། ལྷག་པར་དུ་སྐབས་དེ་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཚན་འབོད་པའི་གནད་དོན་དེ་ཚོ་རིགས་དེ་ཚོགས་གཙོས་དེ་རིང་གི་དེབ་ཐེར་ནས་ཆ་ཚང་ཕྱིར་འཐེན་ཞུ་གི་ཡིན་ཟེར་ནས་དེ་གསལ་པོ་བྱས་ནས་ཞུ་ཡ་ཡིན། སྐུ་ངོ་ཚོགས་གཙོ་ད་ལྟ་གོང་ལ་ཡ་གསུངས་པ་ནང་བཞིན་ཚོགས་འདུ་ད་སྐབས་ལ་ཡ་མི་སྐུ་དབང་ཆེ་ཤོས་འདི་ཚོགས་གཙོ་ལ་ཡོད་རེད། ཚོགས་གཙོའི་ངོས་ནས་ཨ་ནི་ད་གོང་ལ་ཡ་གཏམ་བཤད་འདི་གས་ཚང་མ་ཨ་ནི་ད་ལྟ་ཚོགས་འདུའི་སྤྱི་འཐུས་ཀྱི་དེབ་ཐེར་ནས་ད་མར་བཏོན་ཟིན་པ་ཡིན་ཟེར་གསུངས་དུས་ཙམ་པ་ད་འདི་མང་པོ་ཅིག་འདི་རྣམ་པ་ཚོས་ཡང་ག་རེ་ཟེར་དགོས་རེད། ད་ལྟ་ཚོགས་འདུའི་འགྲོ་ལུགས་ཁོ་སྒྲིག་གཞི་གཅིག་གི་ཐོག་ནས་འདི་གནང་གི་ཡོད་དུས་ཙམ་པ་ཨ་ནི་སུ་མི་ཚོགས་གཙོ་སྐུ་དབང་ཅིག་འདི་ནང་ལ་ཡ་ད་འབྲེལ་བསྡད་ཡོད་རེད། ཚོགས་གཙོ་སྐུ་དབང་གལ་ཆེན་པོ་ཅིག་ད་ལྟ་འདི་གསལ་བཤད་ཅིག་གནང་ཐུབ་པ་ཡིན་ན་དེབ་ཐེར་ནས་མར་བཏོན་གནང་ཡ་འདི་ག་རེ་མཚོན་གྱི་ཡོད་རེད། རེད། དེབ་ཐེར་ནས་མར་བཏོན་གྱི་ཡོད་ཟེར་དེ་ད་བཀུར་འོས་སྤྱི་འཐུས་ཀྱིས་གསུངས་བཞག་རྒྱུ་དེ་ཁུངས་ལུང་རྒྱུ་མཚན་མེད་པ་ཅིག་གསལ་པོ་ཆགས་ཀྱི་ཡོད་རེད། ཁུངས་ལུང་རྒྱུ་མཚན་མེད་པ་ཅིག་ལ་གསལ་པོ་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ད་ང་ཚོ་ཁོ་དེབ་ཐེར་གྱི་ཐོག་ནས་ད་ག་འདྲ་སྐད་ཆ་དེ་ཚོ་ནུས་པ་མེད་པ་ཅིག་རང་བཞིན་གྱིས་ཆགས་འགྲོ་གི་ཡོད་རེད། འདི་ད་ཅིག་མ་འོངས་པ་ལ་ཡ་ད་ལྟའི་ད་འདིའི་ཉམས་མྱོང་སོགས་དེ་རེད། ཨ་ནི་ཅིག་གི་འདིའི་གོང་ལ་ཡང་གནས་ཚུལ་འདི་འདྲས་ཅིག་ཕྲ་ལ་ཕྲན་བུ་འདི་འདྲས་སྤྱི་འཐུས་གྲོས་ཚོགས་ནང་ལ་ད་ཡོང་གི་འདུག་ད་ལྟ་གསུངས་པ་ནང་བཞིན་ག་ད་མི་50ང་གྲངས་ཅིག་ཡོད་དུས་ཙམ་པ་བསམ་བློ་50ང་གྲངས་ཅིག་ཡོང་གི་རེད་ཁོ། ཨ་ནི་འདི་ནང་ལ་ཡ་ད་གནས་ཚུལ་འདྲ་མ་འདྲ་ཅིག་ཡོང་གི་རེད། མ་འོངས་པ་འདི་འདྲས་ཅིག་གི་བོད་ནང་ལོགས་ཀྱི་བོད་མི་ཚོའི་གནས་སྟངས་གཟིགས་ནས་འདི་འདྲས་མ་ཡོང་ཡག་གི་འབད་བརྩོན་གནང་ཐུབ་ཡ་དེ་འདྲས་ཡོད་ན། གང་ལྟར་སྤྱི་འཐུས་གྲོས་ཚོགས་འདི་ཧྲ་ཏག་ཏག་དང་ཚང་མས་ཅིག་བརྩི་བཀུར་ཆེན་པོ་ཡོང་ཡ། ཨ་ནི་ཅིག་མི་མང་རང་ལ་ཡ་ཅིག་འགན་ཁུར་ཆེན་པོ་ཅིག་འགན་ཁུར་ད་ལྟ་ལས་ཅིག་ཆེ་བཞེས་ཐུབ་ཡ་དེ་འདྲས་ཀྱི་ཅིག་སྒྲིག་འཛུགས་དང་མ་སོང་ནས་ད་དུང་ཅིག་བཟང་དུ་བཏང་གནང་ཡ་དེ་འདྲས་ཀྱི་ཐབས་ཤེས་གནང་ཡ་དེ་འདྲས་ཡོད་ན། རྣམ་པ་ཚོ་ཅིག་གི་དགོངས་ཚུལ་རེད། ཡང་མིན་ན་བཀའ་བསྡུར་དེ་འདྲས་བྱུང་ཡོད་ན། རེད། ད་གཙོ་བོ་ང་ཚོ་དེ་གྲོས་ཚོགས་ཀྱི་ད་ལམ་ལུགས་ཟེར་ཡ་དེ་ག་འདྲ་དམངས་གཙོ་གི་ཐོག་ནས་འགྲོ་ཡོང་དུས་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་གཏམ་བཤད་བྱེད་ཡ་ལ་སྐུ་ངོ་ཆེན་པོ་ཞེ་དྲག་རེད་བ་ལ། ལགས་རེད། དེའི་ཐོག་ནས་ཁོ་རང་ཚོ་ད་གཏམ་བཤད་བགྲོ་གླེང་ཞུ་ཆོག་ཡ་གི་གོ་སྐབས་ཆ་ཚང་ཡོད་རེད། དེ་ཡིན་དུས་ད་ང་ཚོ་མཚམས་རེ་ད་ང་ཚོ་དེ་གྲོས་ཚོགས་ཀྱི་ཐོག་ནས་ལོ་ལྔ་ལྔ་ལ་འོས་བསྡུ་གནང་ནས་སོ་སོ་གི་སྐུ་ཚབ་དེ་ཡར་བཏང་དགོས་རེད། ཡ་གི་སྐུ་ཚབ་དེ་ཚོ་གི་ད་ཕྱག་ལས་གནང་ཕྱོགས་རེད། དེ་ཚོ་དེ་ད་མི་མང་གི་དགོངས་པ་བཞེས་དགོས་ཡ་དེ་ཚོ་གལ་ཆེན་པོ་རེད་དེ། ད་ཡ་གི་ནང་ལོགས་ལ་བགྲོ་གླེང་གི་གནས་སྟངས་ག་འདྲས་འགྲོ་གི་འདུག་ཁོ་ཚད་མཐོ་ལོས་ཟེར་གི་མ་རེད་པ། ད་བཟང་ཕྱོགས་དང་ཨ་ནི་དེ་ལས་གཞན་པའི་ལྡོག་ཕྱོགས་ནས་བགྲོ་གླེང་ག་འདྲས་འགྲོ་གི་འདུག་དེ་ཚོ་མི་མང་གི་ག་ལ་རེད། དོ་སྣང་བྱེད་དགོས་དེ་གལ་ཆེན་པོ་རེད། ཡིན་ན་ཡང་ད་དེ་ཡ་གི་ནང་ལ་བགྲོ་གླེང་ད་སྐད་ཆ་རིང་ཙམ་ཐུང་ཙམ་ཡོང་བ་དང་ལམ་སང་ང་ཚོ་སྤྱི་ཚོགས་ནང་ནས་ཀྱི་གནས་ཚུལ་འདྲ་བཟོ། གནས་ཚུལ་བཟོས་པ་མཉམ་དུ་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས་སྤྱི་ཚོགས་ནང་གི་གནས་ཚུལ་དེ་ཡར་ཁོ་གྲོས་ཚོགས་ནང་བགྲོ་གླེང་བྱས་པ་ནང་བཞིན་དང་དེ་འདྲས་ཀྱི་ཆགས་པ་དང་། ང་ཚོ་གི་གྲོས་ཚོགས་ཀྱི་རྣམ་དཔྱོད་དེ་ཅིག་བེད་སྤྱོད་བཏང་ས་དེ་ཅིག་ཁ་ཕྱོགས་འདྲ་བོ་ཅིག་འགྱུར་བ་ཐེབས་ཡ་གི་བཟོ་འདྲ་བོ་ཅིག་འདུག་བ། དེ་ཚོ་དེ་ང་ཚོ་ད་མང་ཚོགས་ཀྱི་ཐོག་ནས་ཡང་ཅིག་སོ་སོ་གི་སྒྲིག་འཛུགས་ལ་ཆེ་མཐོང་སླེབས་ཐུབ་ཡ་གི་ཐབས་ཤེས་བཏང་དགོས་ཡ་དེ་དེ་བས་ངས་གལ་ཆེན་པོ་རེད་བསམ་གྱི་འདུག་དེ་དང་མཉམ་དུ་གྲོས་ཚོགས་ཀྱི་འཐུས་མི་ཐོག་ནས་དེའི་ཐོག་ལ་ད་ཐུགས་སྣང་གནང་བ་ཡིན་ན་ཁོ་ང་ཚོ་ཚོགས་འདུའི་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ཅིག་རེད། སྒྲིག་གཞི་གཞིར་བཟུང་ཕེབས་པ་ཡིན་ན་ཨ་ནི་ཚོགས་གཙོའི་གི་ཐོག་ནས་སྟངས་འཛིན་བྱེད་ཡ་ལ་བདེ་པོ་བྱེད། ཨ་ནི་མང་ཚོགས་ཀྱི་ཐོག་ནས་ཁོ་གཟིགས་འོས་དེ་སྤྲོ་སྣང་སླེབས་ཐུབ་ཡ་དེ་འདྲས་ཀྱི་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ཡིན་ན་ད་ལྟའི་ཆ་ལ་ང་ཚོ་སྤྱི་ཚོགས་ནང་ལ་ད་ཏོག་ཙམ་གླེང་སློང་། གྲོས་ཚོགས་ནང་ལ་གླེང་སློང་ཡོང་གི་ཡོད་རེད། མཚམས་རེ་གྲོས་ཚོགས་མར་ཕྱི་ལོགས་འཐེན་ཡ་གི་གནས་སྟངས་དེ་འདྲ་ཡོང་གི་ཡོད་རེད། ད་དེ་དམངས་གཙོའི་འགྲོ་ལུགས་ནང་ནས་ཁོ་ཡོང་མི་ཆོག་པ་ཟེར་ཡ་དང་ཡོང་མི་སྲིད་པ་དེ་འདྲ་གང་ཡང་མ་རེད་པ་ལ། དེ་ཚོ་དེ་ང་ཚོ་ ཆེ། ད་ང་ཚོ་ཚོགས་འདུ་ལས་ཉིན་དགུ་ཚོགས་རེད། ད་ལྟ་འདྲ་ན་ལས་ཉིན་མང་བ་ཅིག་ང་ཚོ་ཚགས་ཚུད་པོ་ཞེ་དྲག་ཡག་པོ་འགྲོ་རེད། ད་ཚོགས་ཐེངས་གཅིག་ཚོགས་ཐུབ་ཡོད་མ་རེད། ཚོགས་མ་ཐུབ་པ་ཡོད། ད་ཅིག་རྒྱུ་མཚན་འདི་རེད་ཟེར་ན་ང་ཚོ་གསལ་པོ་བྱས་ནས་གས་ཞུ་ཡ་ཡོད་མ་རེད། ད་གང་ལྟར་གོ་བ་ལེན་ཕྱོགས་དང་འགྲེལ་བཤད་རྒྱག་སྟངས་ཀྱི་ཐོག་ནས་གནས་ཚུལ་དེ་འདྲ་ཅིག་ཆགས་ཡོང་དུས་ཁོ་རང་བཞིན་གྱིས་ཁོ་གྲོས་ཚོགས་ཀྱི་འཐུས་མི་གི་ཀུན་སློང་ཡིན་ན་འགྱུར་བ་ཐེབས་ཡ་གི་གནས་ཚུལ་དེ་འདྲ་ཡོང་གི་འདུག་ལ། ད་དེ་ཚོ་དེ་མ་འོངས་པ་གྲོས་ཚོགས་འཐུས་མི་རྣམ་པ་གི་འགན་འཁུར་ཡག་པོ་བཞེས་པའི་ཐོག་ནས་དོ་སྣང་ཤུགས་ཆེན་པོ་དང་འགན་ཤུགས་ཆེན་པོ་ཅིག་འཁུར་བ་ཡིན་ན་དེ་ཚོ་དེ་ད་རེད་ཡང་སེ་ཡང་སེ་ངས་ཡོང་གི་མ་རེད་བསམ་གི་འདུག་ལགས་ལགས་སེ། དེ་ནས་ད་ཅིག་གི་འཛིན་སྐྱོང་བཀའ་ཤག་གི་ངོས་ནས་སྤྱི་འཐུས་གྲོས་ཚོགས་ལ་ཡ་འགན་འཁུར་གནང་ཕྱོགས་འདི་ཅིག་དེ་སྔ་དང་བསྡུར་བ་ཡིན་ན། ད་རེས་འདི་ནང་ལ་དཔེར་ན་ཆ་བཞག་པ་ཡིན་ན་སྤྱི་འཐུས་མང་པོས་གང་ལྟར་འཛིན་སྐྱོང་བཀའ་ཤག་གི་བཀའ་བློན་སོ་སོ་སོའི་ད་ལྷན་ཁང་ཁག་གི་ལས་བསྡོམས་ཅིག་སྙན་སྒྲོན་གནང་པའི་སྐབས་ལ་ཡ་བསྟོད་ར་བཏང་མཁན་དེ་འདྲ་མང་པོ་བྱུང་སོང་། ད་གང་ལྟར་ཕྱག་ལས་ཞེ་དྲག་གནང་ཤག་དངོས་གནས་རེད། གང་ལྟར་འཛིན་སྐྱོང་གི་ཕྱག་ལས་ཟེར་ཡ་དེ་ཉི་མ་རྟག་པར་གནང་བསྡད་དགོས་ཅིག་ད་ཕྱག་ལས་མགོ་རྙོག་པོ་ཅིག་རེད། ཨ་ནི་ཅིག་སྲིད་སྐྱོང་དབུས་པའི་བཀའ་བློན་རྣམ་པས་ཅིག་སྤྱི་འཐུས་ལ་ཡ་འགན་འཁུར་བཞེས་ཕྱོགས་དེ་ནས་སྔན་མ་དང་བསྡུར་བ་ཡིན་ན་ཅིག་ཡར་རྒྱས་ཀྱི་ཡོང་གི་ཡོད་པའི་ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་ཅིག་གཟིགས་ཚུལ་དེ་འདྲ་ཅིག་ཡོད་པ་འདྲ། སྤྱི་འཐུས་ཚོགས་གཙོའི་ངོས་ནས་འདིའི་ཐོག་ལ་གཟིགས་ཚུལ་ག་འདྲ་ཡོད་ན། ལགས་རེད། ད་ལྟ་ང་ཚོ་གཙོ་བོ་ད་གཞི་འཛིན་ས་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་གཞི་འཛིན་དགོས་རེད་ལ། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལོགས་ལ་ད་ཅིག་གྲོས་ཚོགས་ལ་འགན་འཁུར་ལན་འདེབས་ཞུ་དགོས་ཡ་དེ་བཀའ་ཤག་གི་ལས་འགན་གལ་ཆེ་ཞིག་ཆགས་ཀྱི་ཡོད་རེད། དེ་གི་ཅིག་བཙན་བྱོལ་བོད་མིའི་བཅའ་ཁྲིམས་གཞིར་བཟུང་འགན་འཁུར་ལན་འདེབས་ཚུལ་བཞིན་བྱེད་མ་ཐུབ་ན་ནི་ཁོ་རང་བཞིན་གྱིས་ཁོ་ཁྲིམས་དང་སྒྲིག་གཞི་ལ་ཡང་དོ་སྣང་དེ་ཙམ་མེད་པའི་གི་གནས་སྟངས་ཆགས་ཀྱི་ཡོད་རེད། ད་འདི་ཆ་འདྲ་བ་ཡིན་ན་ད་དཔལ་ལྡན་སྲིད་སྐྱོང་དབུས་པའི་གི་བཀའ་བློན་རྣམ་པ་ཚང་མ་གི་ད་ཁ་སང་གྲོས་ཚོགས་ནང་ལོགས་ལ་ལན་འདེབས་གསལ་བཤད་གནང་ཡ་ད་དེ་ཚོ་དེ་སྔ་ནས་ཚ་ཚ་འུར་འུར་གི་ཐོག་ནས་དཔེ་དེ་དོ་སྣང་ཤུགས་ཆེན་པོ་བྱས་སོང་བསམ་གི་འདུག་དེ་རུ་རྗེས་ལ་ཚོགས་གཙོ་གི་གོ་སྐབས་ཕུལ་ཐུབ་མ་སོང་། དུས་ཚོད་ཀྱི་ཐོག་ནས་མ་གཏོགས་བཀའ་བློན་རྣམ་པ་གི་ཐོག་ནས་མུ་མཐུད་ནས་གསལ་བཤད་ལན་འདེབས་ལྷག་བསྡད་ཆོག་དེ་འདྲའི་གསལ་བཤད་འཕར་མ་དེ་འདྲ་གནང་དགོས་ཀྱི་འདུག་ཟེར་ནས་དེ་འདྲའི་གོ་སྐབས་ཞུ་མཁན་བྱུང་སོང་། དེ་དེ་ཚོ་ད་ང་ཚོ་ཚགས་ཚུད་པོ་ད་ཡར་རྒྱས་ཐག་ཡོད་མ་རེད་བ་ལ། ད་ལྟ་ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་རེད། ད་ང་ཚོ་ཅིག་དེ་རང་དབང་རང་བཙན་ཡོད་པའི་གི་རྒྱལ་ཁབ་ཀྱི་ངོ་བོ་གི་རྣམ་པ་ནང་བཞིན་འགྲོ་གི་ཡོད་རེད། དེ་ཚོ་ད་ཡག་ཐག་ཆོད་ཡག་པོ་ཞེ་དྲག་འདུག་བསམ་གི་འདུག་ལགས། ལགས་ལགས་སོ། སྐུ་ངོ་ཚོགས་གཙོ་ད་ད་རེས་མཇུག་སྡོམ་གྱི་གསུང་བཤད་འདི་ནང་ལ་ཡ་ཚོགས་གཙོས་ད་ཤེས་ཡོན་ལྷག་པར་དུ་བོད་ཀྱི་སྐད་ཡིག་མི་ཉམས་སྲུང་སྐྱོབ་བྱེད་ཡ་དང་ཨ་ནི་ཅིག་བེད་སྤྱོད་བྱེད་དགོས་ཡ་འདི་གལ་ཆེན་པོ་གསུངས་ཤག་དཔེར་ན་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་ཨ་ནི་སྤྱི་འཐུས་གཅིག་གིས་ད་མི་འབོར་ཞིབ་བཤེར་གནང་དགོས་རེད། མི་འབོར་ཞིབ་བཤེར་བྱེད་ཡ་འདི་ཡིག་ཆ་ཚང་མ་ཨིན་ཇི་གཅིག་པོ་ནང་ལ་མ་གཞི་མི་འདུག་ཟེར་བྱས་ཐོག་གསུངས་སོང་། ཨ་ནི་མཁན་པོའི་ད་ལྟ་འདི་སྤྱི་འཐུས་ཀྱི་ཚོགས་གཙོའི་མཇུག་སྡོམ་གྱི་གསུང་བཤད་འདི་ནང་ལ་ཡ་གང་ལྟར་གཞན་དབང་སྟབས་བསྟུན་གྱི་འདིའི་འོག་ནས་སོ་སོས་བེད་སྤྱོད་གང་བྱེད་ས་ཡོད་པ་དང་གཅིག་གི་སྐད་ཡིག་འདི་གས་དེ་བདག་གཅེས་བྱེད་སའི་གཅིག་གོ་སྐབས་ག་འདྲས་ཡོང་པ་ཡིན་ནའི་འདི་གས་དེ་ཉར་ཚགས་བྱེད་དགོས་རེད། ཁོ་གཅེས་སྐྱོང་བྱེད་དགོས་རེད་གསུངས་སོང་། ཡིན་དུས་ཙམ་པ་ད་འདི་འདྲའི་ཐོག་ལ་ཡ་བོད་མིའི་སྒྲིག་འཛུགས་རང་གི་ངོས་ནས་སྐབས་རེ་གཅིག་གི་སྣང་མེད་ཕེབས་ཀྱི་ཡོད་ན། སྐྱོན་དེ་འདྲ་ཡོད་པ་ཅིག་ལ་གཟིགས་ཀྱི་ཡོད་ན། ད་མཐའ་མ་དེ་ཅིག་གསུང་རོགས་གནང་། ཅིག་གི་བོད་མིའི་སྒྲིག་འཛུགས་བོད་པའི་སྤྱི་ཚོགས་ད་ཕྱི་ལོགས་ལ་ཡོད་པ་ནང་ཅིག་འདི་གས་འདི་སྐད་ཡིག་བོད་ཀྱི་སྐད་ཡིག་ལྷག་པར་དུ་ཡི་གེ་སྲུང་སྐྱོབ་བྱེད་ཡ་ལ་ག་རེ་ག་རེ་གནང་ཡ་ཡོད་རེད། ལགས་རེད། བཀའ་དྲིན་ལགས། ད་གཙོ་བོ་ད་སོ་སོ་གི་རང་བཙན་ཡོད་པའི་རྒྱལ་ཁབ་འདྲ་བ་ཡིན་ན་སྐད་ཡིག་དེ་སྲུང་སྐྱོབ་བྱེད་ཡ་ལ་ཁྲིམས་ཀྱི་ཐོག་ནས་སྲུང་སྐྱོབ་བྱེད་ཡ་གི་ད་དེ་འདྲས་ཀྱི་ད་ལུགས་སྲོལ་ཅིག་ཆགས་བསྡད་རོགས་ལ། ད་ཡིན་ན་ད་ང་ཚོ་བོད་པའི་གི་སྐད་ཡིག་དེ་ད་འདི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཁྲིམས་ཀྱི་ཐོག་ནས་ད་སྲུང་སྐྱོབ་བྱེད་ཐུབ་ཡ་ད་ཧ་ཅང་ཁག་པོ་ཆགས་བསྡད་རེད། ད་ང་ཚོ་ཅིག་ཡིན་འབྲེལ་ད་ང་ཚོ་བོད་པ་ནང་ཁུལ་དང་སྒྲིག་འཛུགས་ནང་ཁུལ་ཡིན་ན་ང་ཚོ་ད་ཕལ་ཆེར་100%་ཟེར་ན་མི་འགྲིག་པ་མི་འདུག་མང་བ་ཅིག་ད་བོད་སྐད་ཡིག་ཐོག་ཡིན་འབྲེལ་བྱེད་དགོས་རེད། ད་ཕྱི་རྒྱལ་འདྲ་བོ་དང་དེ་འདྲས་ཀྱི་ང་ཚོ་ད་ཕར་ཚུར་གནས་ཡུལ་རྒྱལ་ཁབ་རེད། དེ་ཚོ་དང་འབྲེལ་བ་བྱེད་དགོས་དུས་རང་བཞིན་གྱིས་ད་སྐད་ཡིག་གཞན་གྱི་བེད་སྤྱོད་མ་གཏོང་ཁ་མེད་འདྲ་ཆགས་བསྡད་འདུག་བ། དེ་འདྲས་ཀྱི་ཐོག་ནས་ད་ང་ཚོ་གཙོ་བོ་ད་ང་ཚོ་བོད་པ་རང་གི་ད་སྤྱི་ཚོགས་རང་དང་འབྲེལ་བ་ཤུགས་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་སྤྱི་ཚོགས་རང་གི་ཐོག་ནས་ཀྱི་སོ་སོའི་ཁྱིམ་ཚང་ནས་བཟུང་སྟེ་མཐར་ད་མི་དེ་འཚར་ལོངས་མ་བྱུང་བར་དུ་དོ་སྣང་ཅིག་གནང་བ་ཡིན་ན་དེའི་གི་ཁོ་རང་བཞིན་གྱི་སོ་སོ་གི་བོད་སྐད་ཡིག་དང་ཐག་ཉེ་རུ་ཟེར་ན་མི་འདུག་བློ་ཉེ་བོ་ཅིག་སླེབས་ཐུབ་པ་ཡིན་ན་དེའི་སྟོབས་ཀྱི་ཐོག་ནས་སྐད་ཡིག་སྲུང་སྐྱོབ་བྱེད་ཐུབ་པ་དེ་ད་དཔེ་མ་སྲིད་ཀྱི་གནད་འགག་ཆགས་བསྡད་འདུག་དེ་འདྲས་ཀྱི་ཐོག་ནས་བྱུང་བ་ཡིན་ན་ད་ང་ཚོ་ཁྲིམས་དང་སྒྲིག་གཞི་གི་ཐོག་ནས་ཅིག་གཏན་འབེབས་བྱས་ནས་སྲུང་སྐྱོབ་བྱེད་དགོས་ཟེར་ལབ་དགོས་ཡ་གལ་ཡོད་མ་རེད། ད་སོ་སོ་མང་ཚོགས་ཀྱི་ཐོག་ནས་དོ་སྣང་གནང་ཡ་གཅིག་དང་དེ་འདྲས་ཀྱི་ཐོག་ནས་ལས་འགུལ་འདྲ་བོ་བརྩམས་ཐུབ་པ་ཡིན་ན་དེ་ཏན་ཏན་གྱི་ཐུགས་ཕན་100%་གསོས་ཀྱི་འདུག་བསམ་གྱི་འདུག་ལགས་སོ། དེ་ནང་བཞིན་ད་ལྟ་ང་ཚོ་ད་སྒྲིག་འཛུགས་ནང་ལོགས་ལ་ད་ཅིག་ཕར་ཚུར་ཡིན་འབྲེལ་རེད། མཚམས་རེ་ང་ཚོ་ད་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ད་སྤྱི་འཐུས་རྒྱུན་ལས་རེད་བ། མཚམས་རེ་བཀའ་ཤག་གི་ཡི་གེ་དེ་འདྲས་ཀྱི་དབྱིན་ཡིག་ཐོག་ལ་བེད་སྤྱོད་བཏང་ཡ་དེ་འདྲས་མཚམས་རེ་ཡོང་གི་འདུག་ཡིན་ན་ད་ང་ཚོ་གི་ལམ་སང་དེ་ཅིག་ མེད་ཐབས་མེད་པའི་གི་གནས་ཚུལ་མ་ཡིན་ན་ལམ་སང་བཀའ་ཤག་ལ་ཡར་ཡིག་ཆུང་བཏང་ནས་འདི་དབྱིན་ཇིའི་ཐོག་ལ་བེད་སྤྱོད་བཏང་ཟེར་འདི་བོད་སྐད་ཡིག་ཐོག་ལ་བེད་སྤྱོད་མ་བཏང་བའི་རྒྱུ་མཚན་ག་རེ་རེད་ཟེར་ནས་ཡར་རྩད་གཅོད་ཞིབ་འཇུག་བྱེད་དགོས་རེད། དེ་འདྲའི་ཐོག་ནས་ང་ཚོ་སྒྲིག་འཛུགས་ཀྱི་ད་དེང་སང་གི་དུས་ཚོད་ལ་ཡང་བོད་སྐད་ཡིག་ཤུགས་ཆེ་ཡ་གི་ད་བེད་སྤྱོད་གཏོང་ཐུབ་ཡ་གི་ད་གནས་ཚད་འདྲ་བོ་དེ་ཡག་པོ་ཡོང་གི་འདུག་བསམ་གི་འདུག་ལགས་ལགས་སོ། དེ་ནས་ད་རྡ་རམ་ས་ལ་ལ་རིང་མིན་50ཚོགས་འདུ་ཚོགས་ཀྱི་འདུག་དེ་ནས་དོན་གཅོད་སྐུ་ཚབ་དོན་གཅོད་རྣམ་པ་ཚོའི་ཚོགས་འདུ་ཚོགས་ཀྱི་འདུག་ད་ཅིག་རྒྱ་རིགས་འབྲེལ་མཐུད་ཀྱི་ཚོགས་འདུ་ཚོགས་ཀྱི་འདུག་ཚོགས་འདུ་དེ་ཚོའི་ཐོག་ལ་ཡ་སྤྱི་འཐུས་ཀྱི་ཚོགས་གཙོའི་ངོས་ནས་ག་རེ་གསུང་ཡ་ཡོད་ན། དེའི་ཐོག་ལ་ཡ་ཅིག་རེ་བ་ཅིག་ག་རེ་གནང་གི་ཡོད་ན། དེ་ཐོག་ལ་ད་ང་དམིགས་བསལ་དེ་ཞུ་ཡ་མེད། ད་དེ་ཚོ་ཚང་མ་འཛིན་སྐྱོང་གི་ལས་དོན་དང་འབྲེལ་བ་ཆགས་ནས་ད་ཚོགས་འདུ་ད་ལྟ་50ཚོགས་འདུ་སྐོང་མཁན་གཙོ་བོ་འཛིན་སྐྱོང་གི་འགན་འཁུར་དགོས་རེད། འཛིན་སྐྱོང་གི་ཐོག་ནས་ད་སྲིད་བྱུས་ཅིག་བཏིང་གི་ཡོད་རེད། དེའི་ཐོག་ནས་ད་གོ་བསྡུར་སྦྱོང་བཤད་བྱས་རེད། ཨ་ནི་དོན་གཅོད་ཁག་རེད། ད་ག་ནང་བཞིན་རྒྱ་རིགས་འབྲེལ་མཐུད་པ་གཙོ་བོ་ཐད་ཀར་འཛིན་སྐྱོང་དང་འབྲེལ་བ་ཆགས་བསྡད་རོགས་ལ། འཛིན་སྐྱོང་གི་ཐོག་ནས་ད་ཅིག་ང་ཚོ་ཕར་ཚུར་སྐད་ཆ་དྲིས་ན་ཁོ་ཚོ་ལན་འཇོག་དགོས་ཡ་རེད་མ་གཏོགས་པའི། དེ་མིན་ང་ཚོ་ཕ་གིར་ཅིག་དམིགས་བསལ་གྱི་དེ་ལ་ཐེ་བྱུས་གང་ཡང་གནང་དགོས་པ་མ་རེད། ལགས་ལགས་སོ། ཨ་ནི་དེ་རིང་མཛད་བྲེལ་ཆེན་པོ་ཞེ་པོ་ཅིག་ཡོད་རེད་དེ། ཨ་ནི་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ང་ཚོའི་རྡ་རམ་ས་ལའི་སྒྲ་འཇུག་ཁང་ནང་ལ་ཡང་དམིགས་བསལ་ཕེབས་བྱས་ཨ་ནི་བཅར་འདྲི་ཞུ་བའི་གོ་སྐབས་དེ་གནང་བ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་ལགས། ལས་རིམ་གསན་མཁན་དང་གཟིགས་མཁན་རྣམ་པ། ང་ཚོའི་ཐེངས་འདིའི་ལས་རིམ་མཇུག་སྒྲིལ་ཟིན་པ་ཡིན། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། ཡང་མགྱོགས་པོ་མཇལ་ཡོང་།